ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་དེ་ག་རེ་ལབ་ན་ད་དེ་ཡ་ག་རེ་དེ་སེཌ་འགྲོ་ཡིན་ར། སེཌ་མིནས་ཡ་སི་ཊོ་རི་སྒྲུང་འགྲོ་ཅིག་ར་ར། རེད། གནས་ཚུལ་ཅིག་དངོས་ཡོད་གནས་ཚུལ་འགྲོ་ཡ་ད། ཨ་ནི་འགྲོ་ཅིག་ང་ཚོ་གཉིས་ལ་ཆགས་སོང་ཡ་ད། ཨ་ནི་འགྲོ་ཡ། ནི་ག་རེ་ཆགས་སོང་ལབ་ན། ང་ཚོ་གཉིས་ལ་ད་ག་བ་ལ་འགྲོ་ན་ག་བ་ལ་ཐུག་ན་ཡ་དེང་སང་འདི་ལས་འདུག་ག་ལོག་རེད། ཁྱོད་ཚོ་གྲོགས་པོ་མཉམ་དུ་ཅི་ཡང་འགྲོ་གི་མི་འདུག་ཆུ་བཟང་95མཉམ་དུ་དེང་སང་འགྲོ་གི་མི་འདུག་ཁྱོད་ཚོ་ག་རེ་ཆགས་སོང་། ཨ་འདི་འགྲོ་ལབ་ཀྱི་འདུག་ཡ། མི་འདི་འདུག་ཡ། འདི་འགྲོ་མེ་སེ་ཇི་བི་ལབ་ཀྱི་འདུག་ང་ཚོ་ལ་ཡ། ཁྱོད་ཚོ་ག་རེ་ཆགས་སོང་འགྲོ་ཡ། ཨ་ནི་དྲང་པོ་བཤད་ན། དེང་སང་ཡ། དེ་ངེད་ལ་ང་རང་པཱ་ལགས་ན་བའི་ནས་བྱས་ནས་ནི། ང་མ་སྨན་ཁང་ནང་འགྲོ་ར། དེ་དུས་ནས་ནི་ཁོ་རང་ཆུ་བཟང་95ཡ། ཁོ་རང་ཅིག་ཡ། ང་ལ་མེ་སེ་ཇི་བི་སླེབས་མ་སོང་། ཕོན་བི་སླེབས་མ་སོང་ཡ། ཉི་མ་ཅིག་པཱ་ལགས་ག་འདྲ་ལ་བདེ་བོ་འདུག་ལབ་ནས་འདི་འགྲོ་ཁ་ཁོ་ཅིག་ལབ་མ་སོང་ར་ང་ལ། ཨ་ནི་ང་རང་འགྲོ་ཡིན་ན་ཏིག་སེམས་པ་ཕོག་སོང་ཡ། ང་ཚོ་འགྲོ་ཡིན་ན་དཔེ་འཆམ་པོ་ཡོད་ར། ཉི་མ་མཉམ་དུ་འགྲོ་གི་རེད། ཨ་ནི་ཁོ་རང་འགྲོ་ལས་ཀ་ག་རེ་ཐོན་ན་ང་ཚོ་གཉིས་མཉམ་དུ་རོགས་པ་བྱེད་ཡ། ཉི་མ་རོགས་པ་བྱེད། ད་སོ་སོ་གི་ནང་མི་ཡིན་རྒྱུ་འགྲོ་ཕར་རོགས་པ་བྱེད་ཡོད་ར། རོགས་པ་བྱེད་འདྲ་བྱེད་ཡོད་ར། ཁ་སང་ང་ཚོ་གི་པཱ་ལགས་ན་དུས་ག་དུས་ནི་ཁོ་རང་མེ་སེ་ཇི་གཅིག་བི་སླེབས་མ་སོང་། ནི་སྨན་ཁང་ནང་ལ་ཐུག་ག་བི་སླེབས་མ་སོང་ར། ཨ་ནི་ང་རང་འགྲོ་ན་བློ་ཕམ་ཡེ་བྱུང་སོང་ར། དངོས་གནས་བློ་ཕམ་བྱུང་སོང་ར། ཨ་ནི་གྲོགས་པོ་མགྱོགས་ཚོགས་དཔེ་འདུག་བསམ་སོང་ར། ཨ་ནི་གྲོགས་པོ་ཡ། ཨ་ནི་འདི་བྱས་ནས་ནི་ང་སྐད་ཆ་བཤད་འདི་མཚམས་བཞག་ཡིན། ཁོ་མཉམ་དུ་སྐད་ཆ་བཤད་འགྲོ་ཡ་ར། འདི་རེད། འགྲོ་ཡ་ང་རང་འགྲོ་ང་རང་འདི་འདྲ་བྱས་ད་སྐད་ཆ་བཤད་ད་འགྲོ་ཡ་མེ་སེ་ཇི་བཏང་ཡ་འགྲོ་ཡ། ནམ་རྒྱུན་ཚོ་དཔེ་ཕོན་འགྲོ་བཏང་ཁ་བ་ཚོ་འཆམ་ཅིག་བྱེད་ཡ་འདི་འགྲོ། སྐད་ཆ་ཉུང་ཉུང་ཉུང་བཏང་ཡ་ནི་ཁོ་མཉམ་དུ་ཁ་ལོ་ད་གྲོགས་པོ་བྱས་མེད་ར། ག་ཅི་ན་ན་མི་ཁོ་རང་དེ་མི་འདུག་ཁ་ལོ་དེ་ཡ། རྒྱུ་ད་འགྲོ་མི་འདུག་ཡ། ཁ་ལོ་ད་སྡུག་པོ་མྱངས་འདུག་ག་འདུག་གྲོགས་པོ་ལས་དེ་མཉམ་དུ་ཡོད་ན་ཡག་པོ་ཡོད་ར་ར། མི་འདུག་ར་ནི། ཨ་འདི་འགྲོ་རེད། ནི་ང་ཚོ་དེང་སང་མཉམ་དུ་མ་འགྲོ་ཡ་དེ་རྒྱུ་མཚན་འོང་དེ་རེད། ནི་ཁོ་རང་མི་དེས། ནི་རྒྱུ་ད་འགྲོ་མི་འདུག་ར། དྲང་པོ་བཤད་ར། ད་དེང་སང་དེས་ཁོ་རང་ཁོ་ལོ་ད་སབ་སི་ཀ་རའི་བར་འགྲོ་ཡོད་དེས་མང་པོ་འགྲོ་ཡོད་ར་ད། ར། འདི་ག་ལ་བི་ཌི་ཡོ་ནང་ལ་བིའུ་ཡག་པོ་འགྲོ་ར། དེས་རྫིག་ཏོ་རྫིག་ཏོ་ཁོ་ཆ་ཇིམ་བུམ་ཚང་ཏོ་ཁོ་ཡ། ཨ་ནི་འདི་ག་ལ་ནི་ཁོ་རང་ང་ཚོ་གྲོགས་པོ་ཡིན་ན་དངོས་གནས་བྱས་ན་ཨེཊ་ལིསཊ་ད་ང་ཚོ་ནང་ལ་པཱ་ལགས་ག་འདྲ་འདུག་ལབ་ན་ད་ཡག་པོ་ཡོད་ར་ར། ཨ་ནི་འགྲོ་ལབ་ཀྱི་མི་འདུག་ཨ་ནི་རོགས་པ་འགྲོ་དགོས་ཡ་འགྲོ་ལབ་ཀྱི་མི་འདུག་ར། ཁོ་རང་བི་ཟི་རེད་ཤག་ཁོ་རང་ལས་ཀ་ལ་ཡ། ང་ཚོ་བི་ཟི་ཡིན་ན་བས་ཁོ་རང་ལས་ཀ་འགྲོ་ཤོར་ན་ང་ཚོ་འགྲོ་ཡི་ད་ཤར་ཤར་ར། ཨ་ནི་ང་སྨན་ཁང་ནང་ལ་ཡོད་ཡོད་རེད་ན་ཁོ་རང་དེ་ལ་བསྡད་དེ་རེད། ཆུ་བཟང་ཁོ་ཆུ་བཟང་བས་དེ་ལ་ཡོད་རེད་ཡ། ག་འདྲ་བྱས། ང་དེ་ལ་བསྡད་དེ་རེད་ར། སྔོན་མ་འགྲོ་ཡིན་ན། དངོས་གནས་ཁོ་རང་ཁ་ལག་ཡག་ཅིག་ནང་ལ་བཟོ་ཡོད་ན་ཆུ་བཟང་ཁ་ལག་ཟ་ཡོང་ངེས་མེད་ལབ་ནས་ང་ཚོ་ཕན་ཚུན་གྲོགས་པོ་ར། ངས་སྐད་བཏང་ཡ་ར། ཨོ་ད། ཆུ་བཟང་སྐད་མ་བཏང་ན་ད་ཁ་ལག་ཟ་དུས་སྐབས་སུ་བྲོ་བ་འདྲ་བོ་ཡོད་མ་རེད་བསམ་ནས་ན་ཆུ་བཟང་ཁ་ལག་ཟ་དགོས་ཡོད་ཡོང་དགོས་ཡོད་ལབ་ནས་ངས་སྐད་ཕར་བཏང་ཡོད། ད་ཁ་སང་ཉི་མ་དེ་པཱ་ལགས་ན་ཚ་བྱས་ནས་ནི་ཁོ་ངེད་ལ་ལམ་ཁ་ལ་ཐུག་དུས་སྐབས་སུ་ཁ་མ་གྲག་འདྲ་བོ་འདུག་ནས་འདི་བྱས་ཟེར་དུས་སྐབས་སུ་ང་སྐད་ཕར་ཁ་འདྲ་བོ་གྲག་ཡི་མེད་ནས་ཅིག་འབྱར་བསྡད་རྒྱུ་འདྲ་བོ་ཆགས་འདུག་ད་བ། དེ་ཡིན་དུས་སྐབས་སུ་ཡང་ཚུར་ཁ་མ་གྲག་ན། ཕར་ཁ་གྲག་རེད་ཡ་གལ་ཡོད་མ་རེད། ངས་ཁོ་རང་ལ་རོགས་པ་གང་དྲག་དྲག་ནས་བྱས་ཡོད་རེད་ར། རྩམ་པ་སྐོར་ལ་ཡིན་ན་རེད། ག་རེ་སྐོར་ལ་ཡིན་ན་གལ་ཁོ་ཅིག་རོགས་པ་མ་བྱས་བསམ་པ་མེད་ར། ནི་དེང་སང་ཁོ་སྦྱིན་པ་སྦོམ་པོ་འདྲ་བོ་ཆགས་བསྡད་འདུག་ག་རེ་ཆགས་ཡོད་ན་གང་ཤེས། ང་ཚོ་གིས་ཁོ་ལ་གནོད་པའི་ལས་ཀ་ནི་གལ་ཁོ་ཅིག་བྱས་ཡོད་མ་རེད་ད། ད་གནོད་པའི་ལས་ཀ་འདྲ་བོ་གྲོགས་པོ་ཕན་ཚུན་གནོད་པའི་ལས་ཀ་འདྲ་བོ་ཅིག་བྱས་ཡོད་ན་ཡང་ཁོ་སྙིང་རྗེ་ང་ཚོ་ལ་ཅིག་རྣམ་འགྱུར་སྡུག་ཅག་སྟོན་ཡ་འདྲ་བོ་དང་དེ་ཚོ་ཡིན་པ་ཅིག་ར་གལ་ཁོ་ཅིག་བྱས་ཡོད་མ་རེད། ནི་ཁ་ཚོ་ང་གི་བསམ་སོང་ད་གཅིག་གིས་ད་པཱ་ལགས་མི་ཡོད་དེ་པཱ་ལགས་མི་ཡོད་སྨན་ཁང་ལ་ཡོད་དུས་སྐབས་སུ་ཆུ་བཟང་ང་ལ་རོགས་པ་ཅིག་བྱས་ནས་མ་འགྲོ་གཅིག་ལྟ་བ་འགྲོ་ལྟ་ག་ཅིག་འགྲོ་ཡིན་པས་ལེགས་རེད་བསམ་སོང་ད། གལ་ཁོ་ཅིག་ལ་ཡིན་མི་འདུག་ད་དུང་ནི་ཡར་མར་འགྲོ་དུས་སྐབས་སུ་སྦྱིན་པ་སྦོམ་འདུག་འདྲ་བོ་འདྲ་བྱས་ནི་འགྲོ་ཁ་བྱས་འདུག་ང་བས་ནི་ཁ་གྲག་མེད་དངོས་གནས་ཁོ་རང་། ཨོ་མི་ཟེར་གྱི་འདུག་དེ་འདྲའི་འགྲོ་བ་སྡུག་པོ་རེད་དེ་གོ་སེ་སུ་གང་གིས་བལྟ་བ་ཉན་མི་འདུག་བ་བསམ་བསམ་འདྲ་བོ་མཐོང་སོང་གི་ནི། ཁོ་མི་ཇི་ལྟར་མི་འདུག་གོ་ནི། ད་དེ་ནས་བཟུང་ནས་དེ་ད་ལྟ་ནི་དངོས་གནས་ཁོ་རང་སྐད་ཆ་བཤད་མེད་ཁ་གྲག་ཡ་མེད་ཁོ་རང་ག་རེ་བྱས་ན་ཅི་ཤ་ཁ་ཁ་དང་དྲི་སོ་སོ་ར། རེད་རེད། ང་ཚོ་ཉི་མ་15ཙམ་ཆགས་སོང་ན་པཱ་ལགས་ན་ནས་བྱས་ནས་ནི་ང་ཚོ་སྐད་ཆ་བཤད་མེད་པ་འགྲོ་ཆགས་སོང་ཡ། འབྲེལ་བ་འགྲོ་མེད་པ་ཆགས་ནི་འདི་བཞིན་དེང་སང་མཉམ་དུ་ཞེ་དྲག་འགྲོ་གི་མེད་ར། སོ་སོ་སོ་ལོགས་ལོགས་སོ་སོ་སོ་འགྲོ་དུས་ཡ་ཁ་ཅིག་སོ་སོ་སོ་འཁྲུག་པ་བི་འཛིང་དགོས་ཡོད་མ་རེད་ནི་ཁ་ལོ་ད། ད་ཡུ་ཊུབ་ནང་ལ་ཁ་ཅིག་ལ་ཡིན་ལབ་ན་ཁ་ལོ་ད་སབ་སི་ཀ་རའི་བར་དེ་ཚོ་ཡང་ང་ཚོ་ལ་ཕོན་འགྲོ་སླེབས་དེ་ཞིག་ཡ་རྒྱབ་ལ། ཁ་ཅིག་ལ་དེ་ ནི་ག་བ་ལ་ཐུག་ན་ལ་དེ་ཞིག་ཁྱོད་ཚོ་ཁ་ཅིག་ནས་ མཉམ་དུ་འགྲོ་མེད་ག་ཅིག་སོང་ཁྱོད་ཚོ་ལབ་དགོས་ར། ད་འདི་ཀི་ལེར་བྱེད་དགོས་ར་ར། མཉམ་དུ་མ་འགྲོ་བ་རྒྱུ་མཚན་ཡོད་ར། རྒྱུ་མཚན་དེ་མ་ལབ་བཞག་དགོས་ར། ཡང་ལབ་བཞག་ན་གང་ཡག་པོ་ཡོད་ར། གསལ་པོ་བཟོ་བཞག་ན་ཡ། ཨེ་འདྲ་རེད་ཤག་ཨ་ནི་དེང་སང་གྲོགས་པོ་ལས་དེ་ཚོ་དྲང་པོ་བཤད་དང་རྒྱུ་དག་ཞེ་དྲག་མི་འདུག་ར། གྲོགས་པོ་འཆམ་པོ་ཨེ་འདྲ་ཞེ་ན་ཚོ་ཡོད་ན་པའི་འགྱུར་བ་ཐེབས་རུ་འདུག་ཡ། ཁོ་རང་ཚོ་ཚོན་ཁྲ་སྟོན་ལེ་འདུག་ཡ། ལགས་སོ་ཡ། དཀའ་ངལ་འཕྲད་འགྲོ་འདུག་ཡ། ཨ་ནི་སོ་སོ་ག་དུས་ན་ཅིག་ཡོད་ད། ཕེ་མི་ལི་མཉམ་དུ་ནམ་ཡང་ བརྗེད་ཡ་ཡོད་མ་རེད། བརྗེད་ཡ་ཡོད་མ། ནང་མི་ལ་དེ་ཡག་ཤོས་རེད་ཤག་སྡུག་པོ་མྱངས་པའི་སྐབས་ལ་ནང་མི་ཏག་ཏག་ཁོ་རང་རོགས་པ་བྱ་ལི། ནང་མི་ག་ཚོད་མོ་ག་ཚོད་སྡུག་ཅག་ཡིན་ན་ཡ། ནང་མི་དེ་རང་རེད་ཤག་ད་པ་ལགས་ཨ་མ་ལགས་ཡ། སྤུན་ཀྱག་དེ་ཚོ་རང་ཡག་ཤོས་རེད་ཤག་ཨ་ནི་འདི་འདྲ་བོ་རེད། ཨ་ནི་ཁོ་རང་དེང་སང་ཡ་ག་རེ་ཆགས་ཡོད་མེད་ང་ཧ་གོ་མ་སོང་ར། ཡིན་ན་ཁོ་རང་སེམས་ཁྲལ་ཡོད་ལ་ཡིན་འདུག་ར། སེམས་ཁྲལ་ཡོད་རྒྱུ་རོ་ནི་མི་འདུག་ར་ལ་ཡ། ཡོད་རྒྱུ་རོ་ད་མི་འདུག་སེམས་ཁྲལ་ཡོད་ན་ད་འདྲ་འགྲོ་འདུག་མ་ར། སྦྱིན་པ་སྦོམ་པོ་བྱས་ནས། སེམས་ཁྲལ་ཡོད་ན་ཡོད་ལ་ནི་ང་ཚོ་ལ་ཚོད་དྲང་པོ་བཤད་ན་འགྲིག་འདུག་ཁོ་རང་རླུང་འགྲོ་ལངས་འགྲོ་འདུག་ར། གང་ཞིག་ང་ཚོ་གཉིས་ལ་ཡོད་ར། ད་ཅིག་ནམ་རྒྱུན་ཡ་ཚོ་ཐོག་གོ་སྟོན་འགྲོ་འདུག་ར། འདི་གང་ལ་ང་ཚོ་གཉིས་ནས་ཕར་དགྲ་ས་ཞིག་ཞིག་གར་གོ་ཞིག་མེད། ཕར་རོགས་པ་བྱེད་ ཕན་ཐོགས་ཡ་མ་འདུག་ཡ། གར་གོ་ཆེ་ཞིག་ཞིག་མེད་ར་ནི། ཇུས་གཏོགས་མེད་མཁན་མི་ཅིག་རེད་འདུག་འདི་འདྲ་བ་རེད་ད། འདི་བྱས་ནས་རྗེས་མ་ནས་གྲོགས་པོ་ཞིག་ཏུ་གཟབ་གཟབ་བྱེད་རོགས་ཞེས་ལབ་ཡ་ར། རེད། གྲོགས་པོ། ཁོ་ང་ཚོ་དངོས་གནས་ཁོ་རང་ལྡེ་ར་ལྡུན་ལ་ང་ཐེངས་མ་ག་ཚོད་འགྲོ་ཟེར་བ། ཁོ་རང་རེད་དོན་དག་ལ། སྤུ་གུ་དོན་དག་ལ། དེ་ང་དགའ་དྲགས་ནས་འགྲོ་དེ་མ་ར། ཁོ་རང་རོགས་པ་འགྲོ་ནས་ད་གྲོགས་པོ་རེ་གཅིག་འགྲོ་ལ་དུས་སྐབས་སུ་ཁོ་ལ་རོགས་པ་བྱེད་རོགས་བྱེད་ལ་དུས་སྐབས་སུ་ཡང་ཁོ་རང་གཅིག་པུ་འགྲོ་དུས་སྐབས་སུ་ཉོབ་པོ་ར། རེད་ཨང་། འདི་བྱས་ནས་རོགས་པ་ག་ཚོད་ག་ཚོད་བྱེད་ཡོང་ནས་ཁོ་རང་། ཉི་མ་ང་ཚོ་འཆམ་པོ་དཔེ་འདུག་རྗེས་ལ་དཔེ་འཆམ་པོ་ཨེ་འདྲ་ཡོད། འགྲོ་ཆགས་སུ་ཡ་གང་ཞིག་ཁོ་རང་གང་ཆགས་ནས་གང་ཞིག་དེ་མི་འདི་མི་འདུག་ན་རྒྱུ་ད་འགྲོ་མི་འདུག་ཡ། རྒྱུ་ད་མེད་རྒྱུ་འགྲོ་ཅི་རེད་ཤག་དེང་སང་ཡུ་ཊུབ་བིའུ་ཡག་པོ་རག་སབ་སི་ཀ་རའིབ་ཡག་པོ་རག་ར། མི་དེ་ཚོ་ལམ་སང་འགྱུར་བ་ཐེབས་འགྲོ་ད་ར། འདུག་འདུག་འདུག་མི་དེ་ཚོ་གི་བསྟོད་ར་བཏང་འགྲོ་ར། ཨེ་འགྲོ་རེད་ཤག་ནས་སོ་སོ་སོ། ཨེ་འདི་འགྲོ་རེད་ཤག་ད་སེམས་པ་ད་སྐྱོ་བོ་འདུག་ད་ཡང་། གྲོགས་པོ་ག་འདྲ་འཆམ་པོ་ཡོད་ར། ང་ཚོ་གྲོགས་པོ་ཡོད་ན་མེད་ན་དངོས་གནས་ཁོ་རང་འདི་སོ་སོ་ད་གྲོགས་པོ་ཡོད་ན་ཡོད་ཡོད་ར། གྲོགས་པོ་གཞན་པ་ད་གྲོགས་པོ་ཡོད་སྲིད་ན་ཡག་ཤོས་འགྲོ་བློ་ཁེལ་ཤོས་འགྲོ་བརྩི་ཡོད་ད། དངོས་གནས་ཁོ་རང་འདི་འགྲོ་བྱེད་ཀྱི་རེད་བསམ་བསམ་ཁོ་རང་མ་བྱེད་ད། འདི་འགྲོ་རེད་ཤག་ད་ཡ། རྣམ་དཔྱོད་འདུག་བ་ཅིག་སྟེང་འདུག་ར། དངོས་གནས་ཁོ་རང་མཐོང་ཆུང་བྱས་ཏེ་ཅིག་འགྲོ་འཚོ་བ་འདི་ཡོད་དུས་ད་དངོས་གནས། ད་ཁྱེད་ཡ་མ་ར། ག་རེ་བ་རེད། གྲོགས་པོ་ཕན་ཚུན་དེ་འདྲ་ཆགས་ཏེ་ཁྱད་མཚར་འདུག་ར་དངོས་གནས། ཕར་ལོག་སྟེ་སེམས་གཏད་བྱས་ཏེ་འདུག་ག་ཚོད་ཅིག་སྦྱིན་པ་སྦོམ་པོ་འགྲོ་ཅིག་ལམ་ཁ་ག་འགྲོ་འདུག་ག་ཚོད་སྐད་ཆ་བཤད་ཀྱི་མི་འདུག་ད། ཡང་ནས་ཁྱོད་ལ་ཡ་མ་མ་ལ། ཁོ་རང་ཅིག་རྫིག་མདོག་ཁོ་རང་འགྲོ་ད་ཡ་ཅིག་ཆུ་སྲང་འགྲོ་ག་འགྲོ་ཡ་ཡི་ལས་འདུག་ག་ཚོད་ཡ་ཅིག་འགྲོ་ཡ་ཡི། ལོ་ལ་དེ་རུ་མ་ཤེས། ལས་རོགས་བྱེད་ཀྱི་མི་འདུག་ད། ང་གི་དེ་ཞུ་ལ་སྐད་ཆ་ཁོ་རང་དྲིས་མེད་ཡ། ཨེ་འགྲོ་རེད་ཤག་ད་ང་ཚོ་གྲོགས་པོ་ད་དེ་རིང་ནས་བཟུང་ནས་གྲོགས་པོ་བྱས་མེད་ར། ཆོ་མི་འདུག་ནས་སོ་སོ་སོ་འགྲོ་ཡ་རེད་ཡ། སོ་སོ་སྐྱོ་ཕྱིན་བསྡད་རེད། ཁོ་རང་ལ་རྒྱུ་ད་མི་འདུག་ཁ་ཅིག་ལབ་ན་ང་རང་ངོ་ང་ཚོ་གཉིས་ངོ་ནས་ཁོ་ལ་རྒྱུ་ད་མི་འདུག་ལབ་ཡ་ར། གཞན་པ་གཞན་པ་ལ་གང་ཞིག་གཞན་པ་ཚོ་ང་ཚོ་རྒྱ་བྱས་ཡ་མ་རེད་ཡ། རྒྱ་བྱས་ཡ་མ་རེད་ཡ། ནི་འདི་བྱས་ནས། དེ་རིང་ནས་བཟུང་ཁོ་མཉམ་དུ་ང་ཚོ་འབྲེལ་བ་བྱས་མེད། སོ་སོ་སོ་ལམ་ཁ་སོ་སོ་སོ་འགྲོ་ཡ་ར། དགྲ་བསགས་དགོས་ཡ་མི་འདུག་གྲོགས་པོ་བེད་སྤྱོད་དགོས་ཡ་མི་འདུག་ར། རེད་རེད། ཁོ་རང་ལམ་ཁ་ཁོ་རང་རེད། ཨེ་འདི་འདྲ་རེད། ཁོ་རང་རེད། ཨ་ནི། ད་གི་ཁོ་ལ་ངས་རོགས་པ་ཡ་བྱེད་ཀྱི་མ་རེད། གནོད་ཡ་བྱེད་ཀྱི་མ་རེད། རེད། གནོད་སྐྱེལ་དགོས་ཡ་མ་རེད། རོགས་པ་བེད་སྤྱོད་བྱེད་དགོས་ཡ་མ། སོ་སོ་སོ་ལམ་ཁ་འགྲོ་ཡ་རེད་ཡ། རེད། ད་ལྟ་རོགས་པ་བྱེད་རྒྱུ་དེ་ཚོ་ལ་འགྱོད་པ་མེད། སྔོན་མ་གྲོགས་པོ་རྒྱག་ས་རོགས་པ་བྱེད་དགོས་རྒྱུ་ར། ཨ་ཡ། ཡ་རྩེད་མོ་རྩེ་ཡ་ར། རྩེད་མོ་རྩེ། པྲེང་བྱེད་ཡ་ར། པྲེང་སབ་སི་ཀ་རའིབ་ར་ར་ཚང་མ་ལ་ཡ་པྲེང་ཡིན། དངོས་གནས་ཁོ་ར་ཆོས་བཟང་ངོ་སོ་ཡ་རེད། རྩེད་མོ་རྩེ་ཡ་ར། དངོས་གནས་ཁོ་ར་ལ་གྲོགས་པོ་ཡག་ཤོས་ཡིན། ཇོ་རོགས་པ་ཡིན། དེ་རིང་ཡང་ཁོ་རང་ང་གི་སྣ་ལྕེ་ཟེར། སྣ་སྐྱེ་ཡ་མ་རེད་ཡ། སྣ་ལྕེ་ལྕེ་ཡ་མ་རེད་ད། ཆུ་ཚང་ཁོ་རང་འགྲོ་ཡིན་ན་ང་ཚོ་མཉམ་དུ་ད་དུས་ཚོད་ཤེས་པའི་ར་ཡ་མ། ང་པཱ་ལགས་ན་ནས་བྱས་ནས་ཁོ་རང་པའི་ཁ་ལོ་ད། ང་ལ་ལབ་སོང་ཕོན་བཏང་ནས་ཡ། ཁྱོད་འགྲམ་ལ་སླེབས་དགོས་རོགས་པ་དགོས་ག་རེ་བཏང་ཡ་ག་རེ་ཡིན་ན་ལབ་སོང་ང་ལ་ཡ། ཚང་མ་ལབ་སོང་ད་ཁོ་ཡ། སྨན་ཁང་ནང་སླེབས་དགོས་ཡ་ང་ཡི་ལབ་ཡིན་པ། སླེབས་དགོས་མ་རེད། ང་རང་འགྲིག་འགྲོ་འདུག་ལབ་ཡིན་པ། ཁྱོད་རང་ལས་ཀ་བྱེད། ཚེ་རིང་ཁྱོད་ཚོ་འཆམ་པོ་བྱས་ནས་བསྡད་ལབ་ཡིན་པ། ང་ཚོ་མིན་ན་ཚང་མ་གཅིག་ལ་ཁ་རེ་སླེབས་སོང་སླེབས་ཡིན་པ། ཚར་གཅིག་སླེབས་སོང་ཡ། དགོང་ཁའི་ཁྱོད་ཚོ་སླེབས་སོང་ཡ། ཡིན་ན་ཆུ་སྲང་སླེབས་ཡོད་མ་ཁ་ཅིག་ལ་སླེབས་མི་དགོས་ལབ་ཡིན་པ། ངས་འགྲིག་ལབ་ཡིན་པ། ང་རང་ཅོ་ཅོ་གཉིས་ཀྱི་འགྲིག་འགྲོ་འདུག་ལབ་ཡིན་པ། ཨེ་ནི་འགྲོ་མ་རེད་མ་སླེབས་འགྲོ། ཨ་ཡུར་ཝེ་དིག་ལ། ཨ་ཡུར་ཝེ་དིག་ལ་སླེབས། དང་པོ་ང་ཚོ་ཨེཌ་མིཊ་བྱེད་ས་འདི་ལ་ཆུ་བཟང་དང་ཁོང་ཚོ་གཉིས་སླེབས་སོང་ཡ། པཱ་ལགས་ག་འདྲ་འདུག་ལབ། འགྲིག་ཤག་ལབ། ད་ག་ལེ་ག་ལེ་དྲག་འགྲོ་འདུག་སེམས་ཁྲལ་རོགས་པ་འགྲོ་ག་རེ་དགོས་ན་ལབ་ཤོག་ལབ་སོང་ཡ། ཨོ་ཁེ་ལབ་ཡིན་པ། མི་ཇི་ལྟར་མེད་དོ་མ་རེད། མི་ཡག་པོ་རེད། མི་ཁོ་ན་དྲང་པོ་ ཇི་ལྟར་མེད་དོ་མ་རེད་ད་ཁོ། ང་ཚོ་ཡའི་འཆམ་པོ་ཡོད་དང་ད་བི་ཌིའོ་ནང་ལ་མཉམ་དུ་སླེབས་རག་མི་འདུག་ར། ཁ་ཚ་པཱ་ལགས་ནང་ནས་བཟོ་ནས་ཏིས་འགྲོ་ཡ་རག་མ་སོང་ཨ་ཡ། ཁོ་རང་ཁོ་རང་བས་ཡང་བི་ཛི་རེད་འདུག་ཁོ་རང་རང་བི་ཛི་ རེད། བཟོ་ཡ་བི་ཛི་དང་གཅིག་རྩམ་པ་བཟོ་ཡ་བི་ཛི་རེད་འདུག་བི་ཛི་རེད་འདུག་ཁོ་རང་བས་བི་ཛི་རེད། ང་ཚོ་བས་བི་ཛི་ཆགས་ས་དེ་ག་སེ་སྙིང་ཁ་བི་ཛི་ཡིན་ས་དེ་ག་སེ་ཆ་ལ་འགྲོ་ཡ་ཞེ་དྲག་རག་མི་འདུག་ལགས་སོ། དེ་རེད་མ་གཞི་ང་ཚོ་ཕར་ཚུར་འདུག་བོག་སེང་ཤུགས་ཆེ་འགྲོ། ཆ་ཡ་མར་ད་ཡ། འཆམ་པོ་འཆམ་འཆམ་འཆམ་པོ་འཆམ་འཆམ་ཡ་ཨེ་འདྲས་ལག་པ་གཅིག་ཨེ་འདྲས་མཛུབ་ལྔ་དེ་འདྲས་རུག་རུག་བྱས་ཡོད་འགྲོ་ཡིན་ཡོང་ནས་ང་ཚོ། ང་ཚོ་གཉིས་ཆ་ཁོང་མཉམ་དུ་འཆམ་པོ་ཡོད་དེ་ག་ས་ད་སབ་སི་ཀ་རའི་བར་དེ་ཚོ་ལ་ཁོ་ལ་བརྙས་བཙལ་ནས་ཡོད། ཁོ་རང་གིས་ཧ་གོ་མ་ད་དེ་རིང་བི་ཌིའོ་དེ་ལྟ་ཡི་ར། ཁོ་རང་ཁོ་རང་ཤོག་སྤྲད་བྱ་ཁ་ལ་ཡིན་དུ་བསམ་མེད་བྱ། ཨ་ནི་ཚང་མ་ལ་པི་རེང་ཡིན་ར། ཁོ་རང་ལ་སར་པ་རའི་སི་འགྲོ་ཡིན་ར། འདི་ཆུ་བཟང་ཁོ་རང་ལ་ཡ། ཨ་ནི་གྲོགས་པོ་ཡོད་འཆམ་པོ་ཡོད། ཁོ་རང་ཕྲུ་གུ་དཔེ་ཡག་པོ་ཡོད་རེད། ཉམ་ཆུང་ཡོད་རེད། འདི་གང་ལ་ནི་དཀའ་ལས་དཔེ་ཡག་པོ་རྒྱབ་ཐུབ་མཁན་ཕྲུ་གུ་རེད་ར། རེད་ཡ། ཨ་ནི་ཕེ་མི་ལི་ཀེར་ཡག་པོ་བྱེད་རེད་ཁོ་རང་ཡ། ཆུ་བཟང་ང་ལ་ཁ་མ་གྲགས་པ་ཡོང་གི་རེད། ཨ་ནི་ཡག་པོ་ཡོད་རེད་ཡ། དཔེ་ཡག་པོ་ཡོད་རེད། ཨ་ནི་འདི་ཕྱིན་ནས་དེ་རིང་ཁོ་ལ་འདི་ག་ཅག་ཅག་བྱས་ཡིན་པ། ཁོ་རང་ལ་ཤོག་ཅིག་སྤྲད་བྱས་ཡིན་པ། ཁ་དྲོ་ལ་ཡོད་དུ་བསམ་མེད་བྱ་བི་ཌིའོ་དེ་ལྟ་ཡི་ར། ཁོ་སྤྲོ་ནས་ལངས་ཡ་ཡོད་མ། ཁོང་ཁྲོ་ཟ་ཡ་ཡོད་མ་རེད་ཡ། ཁོང་ཁྲོ་ཟ་ཡ་ཡོད་མ། འདི་ཡོད་རེད། བཟོད་སྒོམ་ཆེན་པོ་ཡོད་རེད་ཡ་ཁོ། རླུང་ཚ་བོ་ཡོད་མ་རེད་ཡ། ཡོད་མ་རེད། ཨ་ནི་ཁོ་རང་གི་ཁ་ལོ་དང་པར་སོ་ནལ་སྐོར་ལ་ང་ཚོ་བཤད་ཇུས་གཏོགས་ཡོད་མ་རེད། འདི་ཁོ་རང་ཁོ་རང་རྗེས་ལ་ག་རེ་ཆགས་ཡོད་མེད་ཁོ་རང་ལབ་ཡི་རེད་ཡ། ང་ཚོ་འབྲེལ་བ་ཡོད་མ་རེད་ཡ། ང་ཚོ་བཤད་བྱས་པའི་ཇུས་གཏོགས་ཡོད་མ་རེད་དེ་ཚོ་ཡ། ང་ཚོ་ག་རེ་ལབ་ན་ང་ཚོ་གྲོགས་པོ་ནང་ལོགས་ལ་ང་ཚོ་འཆམ་པོ་དཔེ་ཡོད་རེད། མཉམ་དུ་སྐྱིད་པོ་བྱས་ནས་འགྲོ་ཡ་རེད། ག་དུས་ན་ཁོ་རང་ལ་སྡུག་པོ་འགྲོ་འཕྲད་ན་ང་ཚོ་མཉམ་དུ་རྒྱབ་ལ་ལངས་ཀྱི་རེད། ཨ་ནི་ཁོ་རང་སྐྱིད་པོ་བྱུང་ན་ང་ཚོ་སྐྱིད་པོ་མཉམ་དུ་བཏང་གི་རེད་ར། སྡུག་པོ་བྱུང་ན་ཁོ་རང་རྒྱབ་ལོགས་ལ་ང་ཚོ་ལངས་ཀྱི་རེད་ར། འོང་འདི་རེད་ལ་ཡི་ར། ང་ཚོ་བར་ལ་གྲོགས་པོ་ལ་ཡོད་དུས་འདི་ར། གྲོགས་པོ་ཡོད་ན་མེད་ད་ཆུ་བཟང་ར། འོ་ནས་ཁོ་རང་ཆུ་བཟང་ཀུན་མཁྱེན། ད་ང་ཚོ་ཁ་ཤས་ཅིག་ཡོད་རེད། ད་ཁྱེད་རྣམ་པ་ཧ་གོ་བ་རེད། ང་ཚོ་བི་ཌིའོ་ནང་ག་ཚོད་མཐོང་གི་ཡོད་ར། ཨ་འདི་འདྲ་རེད་ར། ང་ཚོ་འཆམ་པོ་ད་ག་རང་ཡིན་ད་འདོད་པས། ཨ་ནི་ག་ལ་ཡ་ལ་ན། ཁ་སང་ཉེ་ཆར་ང་ཚོ་བི་ཌིའོ་ཅིག་བླུགས་ཡིན་པ། པཱ་ལགས་ཏིས་བདེ་པོ་མི་འདུག་ལབ་ཡིན་པ། འོང་དུས་ད་དེང་སང་དཔེ་ཡག་པོ་དྲག་བསྡད་ཡོད་ར། ད་ག་ལེ་ག་ལེ་ཡང་ཡག་པོ་དཔེ་དྲག་ཡོང་ས་རེད། ཨ་ནི་ཁྱེད་རྣམ་པ་སེམས་ཁྲལ་དགོས་ཡ་མི་འདུག་ར། ཁྱེད་རྣམ་པ་ཚོ་དངོས་གནས་ཁོ་རང་ཞབས་བརྟན་དེ་ག་ས་ག་ལ་མཇལ་ཡོད་ས་ར། དངོས་གནས་དེ་ཚོ་ཚང་མ་གི་ཁ་ལོར་ད་སྡུག་སྲིད་མཉམ་སྐྱེད་ལབ་ར་བྱས་ར། བཀའ་དྲིན་ཆེ་ལབ་ཡ་ར། ཚང་མ་ཐུགས་རྗེ་ཆེ་གནང་ལབ་ཡ་ཡིན། ཨ་ནི་རྗེས་ལ་མ་འོངས་པ་ལ་ང་ཚོ་གཉིས་ག་ལེ་ག་ལེ་ང་ཚོ་གཉིས་ཡ་སི་མོལ་བི་ཛི་ནེ་སི་ཅིག་བྱས་ཡ་ར། ཚོང་ཆུང་ཆུང་ཅིག་རྒྱག་ཡ་ར་ར། འོ་འདི་ལ་ལས་མེད་ར། ཨ་འདི་ལ་གལ་སྲིད་འགོ་བཙུགས་དུས་ག་དེ་ནི་ཁྱེད་རྣམ་པ་ཚོ་ང་ཚོ་གཉིས་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། རྒྱབ་སྐྱོར་གང་མང་མང་ཚོང་ཆུང་ཆུང་ཅིག་སི་མོལ་བི་ཛི་ནེ་སི་ར། ད་ང་ཚོ་གཉིས་ ཚོང་ཆུང་ཆུང་རྒྱག་ཡ་རེད་མ་གཞི་ནི། ཚོང་ཆེན་པོ་རྒྱག་ཡ་མ་རྩ་ཡོད་མ་ར། འོ་འདི་ཕྱིན་ནས་ཚོང་ཆུང་ཆུང་ཅིག་རྒྱག་ཡ་ནི་ཚང་མ་གིས་ང་ཚོ་གཉིས་ལ་རྒྱབ་སྐྱོར་དང་སཔ་པོར་ཊི་སྤྲད་རོགས་བྱེད་ལབ་ཡ་ར། འདི་རེད། དེ་རིང་བརྙན་ཐུང་འདི་ཆུ་བཟང་ཁོ་རང་སྒང་ལ་ཡང་པི་རེང་རང་ཡིན་ར། ཨ་ནི་འོག་ལ་ཡང་པི་རེང་ལབ་ནས་བྲིས་མེད་ར། ག་ཅི་ལབ་ན་ཡང་པི་རེང་ལབ་ནས་བྲིས་ཤེ་ན་ཡང་ཧ་གོ་འགྲོ་ར། འདི་ཕྱིན་ནས་པི་རེང་ལབ་ནས་བྲིས་མེད་ར། ཨ་ནི་ཚང་མ་གལ་སྲིད་ཚིག་འགྲོ་ཡང་སྡུག་པ་འགྲོ་ཤོར་ཡོད་ན་དགོངས་དག་ལབ་ཡ། འདི་ཚང་མ་རྩེད་མོ་སྒང་ནས་ལབ་རྒྱུ་རེད་ད། རྩེད་མོ་ཡིན་ད། དངོས་གནས་མ་རེད་ད། ངས་ལ་སྐད་ཆ་དེ་ཚོ་ཉན་ད་ར། ང་ཚོ་ལོག་ལ་ཆགས་སོང་། གཅིག་གཅིག་ཆགས་སོང་། གཉིས་ཆགས་སོང་ལས་འོང་འདི་འཇུ་ཐག་མི་སྐྱོ་ལབ་ཡ། ན་ཅེ་ཅེ་མེད་ད་ཡོད། ཚང་མ་རྫུན་མ་རེད་ད། སྐད་ཆ་ཚང་མ་རྫུན་མ་རེད་ད། དངོས་གནས་ཁོ་རང་དངོས་གནས་ཁོ་རང་རེད་མ་གཞི་ན་ཅེ་ཅེ་མེད་ད་ཡོད། སྐད་ཚང་མ་རྫུན་མ་རེད། ལགས་ས་གཅིག་ལགས་ས་དེ་ཚོ་ཚང་མ་བདེན་པ་རེད། ཁོ་རང་མི་ཡག་པོ་ཡོད་རེད། ཅིག་ཡག་འཇུ་ཐག་ཡོད་རེད། ཨ་ནི་ཉམ་ཆུང་ཡོད་རེད། ཡང་ཁོ་ལ་ཕེ་མི་ལི་ལ་ཀེར་ཡག་པོ་ཞིག་རེད། ཨ་ནི་འདི་གང་ལ་སྤུ་གུ་ཡག་པོ་ཡོད་རེད། དཀའ་ལས་ཡག་པོ་རྒྱག་ཐུབ་རེད། འོང་འདི་དངོས་གནས་རེད། ཁོ་རང་ཁོ་རང་ཡ། ང་ཚོ་འཆམ་པོ་ཡོད། ང་ཚོ་བི་ཌིའོ་ནང་རྟག་པར་ཐོན་བསྡད་མཁན་དེ་ཚོ་ཚང་མ་འཆམ་པོ་ཡོད། ཡུ་ཊུབ་པ་ཚང་མ་ང་ཚོ་བི་ཌིའོ་ རེད་རེད། བི་ཌིའོ་ཚང་མ་འཆམ་པོ་ཡོད། ཚང་མ་འཆམ་པོ་ཡོད། སྔོན་མ་དེ་ལ་ག་ཚང་མ་དེ་འཆམ་པོ་ཡོད། གཅིག་པ་གཅིག་རྐྱང་ཡིན་ད་ནོ། རྒྱལ་པོ་ལགས། ཨ་བུ་ཀ་མ། ཆུ་བཟང་95་ཚང་མ་ང་ཚོ་འཆམ་པོ་ཡོད་ར། ཀུན་མཁྱེན་ང་ཚོ་ཚང་མ་འཆམ་པོ་ཡོད། ཚང་མ་འཆམ་པོ་ཡོད་ད། ཨ་ནི་ག་ལ་བར་ད། ཨ་ནི་པཱ་ལགས། སྤྱིར་བཏང་ང་ཚོ་སབ་སི་ཀ་རའི་བར་འཆམ་པོ་མེད་རྒྱུ་ཅིག་མེད། ཚང་མ་ལ་འཆམ་པོ་ཡོད། ང་ཚོ་ཡུ་ཊུབ་པར་བི་ནང་ལ་འཆམ་པོ་མེད་རྒྱུ་གཅིག་མེད་ར། ཚང་མ་འཆམ་པོ་ཡོད། ཨ་ནི་སོ་སོ་སོ་བི་ཛི་རེད་འདོད་ར། འདི་ཕྱིན་ནས་དེང་སང་མཉམ་དུ་འཛོམས་ཡ་རག་གི་མི་འདུག་ར། མཉམ་དུ་འཛོམས་བི་ཌིའོ་འགྲོ་ཀོ་ལེབ་བྱེད་ཡ་རག་ཡོད་མ་རེད། འོང་འདི་རེད། ཨ་ནི་ད་པཱ་ལགས་ཡག་པོ་ཡག་དྲག་སོང་ན་ཨ་ནི་ང་ཚོ་འཆམ་འཆམ་འགྲོ་འགྲོ་ར། སྐྱིད་པོ་ཕྱིན་ནས་གཞན་པ་ཡ་མི་གཅིག་ན་དེ་ན་ཨ་འདི་ཆ་མེད་ཀྱི་བསམ་བློ་ཕར་བཞག་ར། སོ་སོ་སེམས་པ་ནང་ལ་སྡུག་བསྔལ་མྱངས་འདི་དང་འདི་ཕྱིན་ནས་ད་འདི་ཡག་པོ་ཡག་པོ་དཔེ་ཡག་པོ་དྲག་སོང་ན་ཨ་ནི་ང་ཚོ་ཡང་འཆམ་ག་འགྲོ་འགྲོ་སྐྱིད་པོ་བཏང་གི་ར། འགྲོ་མ་འགྲོ་འཕྲད། ད་ལྟ་འདི་ནང་ལ་རང་འདི་བི་ཌིའོ་བཟོ་དུས་ད་ཁྱེད་རྣམ་པ་བོ་རིང་ཆགས་ཡོད་ཀྱི་ར། ཨ་ནི་དགོངས་དག་ལབ་ཡ་ཡིན་ར། ཁ་ཅིག་ལབ་ན་ནང་གཅིག་ནང་ལ་རང་བཟོ་དུས་ད། འདི་བྱས་ནས་ནི་ཕྱི་ལོགས་འགྲོ་སྟོན་རག་མི་འདུག་ཨེག་སི་པི་ལོར་བྱེད་རག་མི་འདུག་ར། འདི་བྱས་ཚང་མ་ལ་དགོངས་དག་ལབ་ཡ་ཡིན། པཱ་ལགས་ན་ལས་དྲག་ཚར་ཏེ་ད་ལྟ་ན་ལས་ཡག་པོ་དྲག་འདུག་ད་དུང་པའི་མུ་མཐུད་དྲག་ཡ་རེད། དྲག་ཡ་ད། ད་དྲག་ཡ་འགོ་བཙུགས་ཚར་སོང་། ཨོ་དཔེ་ཡག་པོ་དྲག་ད་སོ་སོ་སོ་ཟ་བཏུང་འགྲོ་དེ་འདྲ་ཆགས་སོང་ན་ཨ་ནི་ང་ཚོ་ཡང་གྲོགས་པོ་མཉམ་དུ་འཆམ་ག་འགྲོ་ག་བྱས་ཡོད་ར་ར། གྲོགས་པོ་མཉམ་པོ་ལ་འཆམ་འཆམ་འགྲོ་ནི། པཱ་ལགས་པས་ཡ་རི་ཁ་ཐོག་ས་ཅིག་ཁྲིད་དགོས་བསམ་དེ་ཡོད། ཨ་འདྲ་འགྲོ་ཨ་འདྲ་འགྲོ་བསམ་དེ་ཡོད། ཨ་ནི་ང་ཚོ་གཉིས་ཚོང་ཆུང་ཆུང་དེ་ལ་རྗེས་མ་ཐོན་སོང་ན་ཁྱེད་རྣམ་པ་ཚོ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡིན་ར། ང་ཚོ་གཉིས་དཀའ་ལས་རྒྱག་ཡིན་ར། ཨོ་ཀེ། སི་མོལ་བི་ཛི་ནེ་སི་བྱས་ཡིན། ཨོ་ཀེ། ཨ་ནི་བརྙན་ཐུང་འདི་སྤྲོ་བོ་བྱུང་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ཚང་མ་ལ་དགོངས་འགལ་མེད་པ་བྱེད་ལབ་ཡིན། ཆུ་བཟང་སྐོར་ལ་འདྲ་འགྲོ་ལ་ར། འདི་དངོས་གནས་མ་རེད། རྫུན་མ་རེད། རྫུན་མ། པི་རེང་རེད། རྫུན་མ་རྫུན་མ་རྐྱང་། རྫུན་མ་ལ་ག་ལ་ཡོད་པི་རེང་། པི་རེང་། རྫུན་མ་ལ་པི་རེང་མ་ད་རྫུན་མ་ལ་ལའི། ད་ལྟ་འདི་པི་རེང་། པི་རེང་ལབ་ན་མི་ལ་མགོ་ཐོག་ཡོད་འགྲོ་ཡ། མགོ་ཐོག་ཡོད་ཡ། མགོ་ཐོག་འདི་པི་རེང་རེད། མགོ་ཐོག་ཡོད་འགྲོ་ཁོ་རང་ལ་མགོ་ཐོག་ཡོད་འགྲོ་རེད། འདི་འགྲོ་རེད་ཡ། འགྲོ་དངོས་གནས་མ་རེད། བདེན་པ་ཁ་ལོར་ད། གཞན་པ་ཁ་ལ་ཡ་མི་འདུག་ར། ཨ་ནི་ཚང་མ་ཚེ་རིང་ལོ་བརྒྱ། ནད་མེད་བཀྲ་ཤིས། ནད་མེད་བཀྲ་ཤིས། ནི་ང་ཚོ་གཉིས་ལ་མི་མཐུན་ནས་རྒྱབ་སྐྱོར་བྱེད་རོགས་གྱིས། Bye. Next vlog མཇལ་ཡོང་།